ནང་ལ་སྟག་ཡིན་ན་ཕྱི་ལ་བྱ་ནང་བཞིན་བྱེད་ཟེར་ན་ག་རེ་ཟེར་དགོས་རེད། དེ་དེ་འདྲ་ཟེར་དགོས་རེད། དཔེར་ན་སོ་སོའི་ལུང་པ་གྲོང་ཚོ་དང་ནང་ལ་བསྡད་དུས་ཙམ་པ་བློ་ཁོག་ཆེན་པོ་ག་ཚོད་ཡོད་ནའི་ལས་ཡིན་ནའི་ལུང་པ་གཞན་དག་དང་ས་རྒྱུས་རི་རྒྱུས་མེད་སར་སླེབས་དུས་ཙམ་པ་ཡིན་གཅིག་གཟབ་གཟབ་བྱེད་དགོས་རེད་ཟེར་དགོས་རེད། ཨ་མ། ཨིན་ཇི་ཐོག་ལ་in hot water ཟེར་ན་ག་རེ་ཟེར་དགོས་རེད། དེ་དེ་འདྲ་ཟེར་དགོས་རེད། དཔེར་ན་རྙོག་དྲ་ཆེན་པོ་དང་ཡང་ན་དོན་དག་ཆེན་པོ་ཅིག་གི་ནང་ལ་ཚུད་བསྡད་ཡོད་ན་ཨིན་དེ་ཟེར་དགོས་རེད། བྱས་ན་in someone else's shoes ཟེར་ན་ག་རེ་ཟེར་དགོས་རེད། དེ་དེ་འདྲ་ཟེར་དགོས་རེད། མི་གཞན་གཅིག་གི་རྙོག་དྲ་ནང་ལ་སོ་སོ་ཚུད་པ་ཡིན་ན་ཨིན་དེ་ཟེར་དགོས་རེད། བྱས་ན་barking up the wrong tree ཟེར་ན་ཨིན་ག་རེ་ཟེར་དགོས་རེད། དེ་དེ་འདྲ་ཟེར་དགོས་རེད། དཔེར་ན་མི་གཅིག་གིས་མ་བྱེད་ནས་བྱས་སོང་ཟེར། ཡང་ན་མི་གཅིག་ལ་མེད་པ་དེ་གྱིས་ཤོག་ལབ་ན་ཨིན་དེ་ཟེར་དགོས་རེད། ཨ་མ། རྒྱ་མི་ཐོག་ལ་ཡ་害人之心不可有，防人之心不可无ཟེར་ན་ག་རེ་ཟེར་དགོས་རེད། དེ་དེ་འདྲ་ཟེར་དགོས་རེད། མི་ལ་གནོད་སྐྱེལ་ཡག་གི་བསམ་བློ་ཡོད་རྒྱུ་ཡོད་མ་རེད་ཟེར་དགོས་རེད། ཡང་མི་ལ་གཟབ་གཟབ་བྱེད་ཡག་གི་བསམ་བློ་མེད་པ་ཡོད་རྒྱུ་ཡོད་མ་རེད་ཟེར་དགོས་རེད། ཨ་ནི་身体发肤受之父母ཟེར་ན་ག་རེ་ཟེར་དགོས་རེད། དེ་དེ་འདྲ་ཟེར་དགོས་རེད། དཔེར་ན་གཟུགས་པོའི་སྒང་གི་སྐྲ་རྐང་གཅིག་དང་པགས་པ་བྱས་ནས་ཚང་མ་ཕ་མས་གནང་འཇོག་རེད་ཟེར་དགོས་རེད། བྱས་ཙང་སོ་སོའི་གཟུགས་པོ་ལ་ཡང་བདག་གཅེས་ཡག་པོ་བྱེད་དགོས་རེད་ཟེར་དགོས་རེད། ཨ་ནི་天生我材必有用ཟེར་ན་ག་རེ་ཟེར་དགོས་རེད། དེ་དེ་འདྲ་ཟེར་དགོས་རེད། དཔེར་ན་ནམ་མཁའི་དཀོན་མཆོག་གིས་ང་ཡ་སྲོག་གནང་བའི་གཞུག་གུ་ཕལ་ཆེར་དགོས་མཁོ་ཅིག་ཡོད་ཡིན་གྱི་རེད་ཟེར་ན་དེ་ཟེར་དགོས་རེད།